སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་བླ་མ་སེམས་དཔའ་སུམ་བརྩེགས་སོ་སོ་གི་མདུན་གྱི་ནམ་མཁའ་ལ་སྒོམ་ས་གི་ས་ཆ་དེ། ཨ་ནི་ས་ཆ་ཁོད་སྙོམས་པོ་གཙང་མོ་ཡག་པོ་ཅིག་ཨ་ནི་ས་ཆ་དེ་གཙང་མོ་དང་ཁོད་སྙོམས་པོ་ཅིག་ཙམ་མ་འགྲིག་པ་དེའི་གི་སྒང་ལ་ཨ་ནི་ལྷ་དང་མིའི་གི་མཆོད་པའི་རྫས་ཨ་ནི་ཕུན་སུམ་ཚོགས་པ་ཅིག་བཀྲམ་ཤེས་རྒྱུ་གི་བསམ་བློ་བཏང་བྱས། ཨ་ནི་འདི་འདྲའི་བསམ་བློ་བཏང་དགོས་ཡོད་རེད། ཐམས་ཅད་དུ་ནི་སངས་རྒྱས་དང་། སེམས་མ་ལ་སོགས་མེད་པ་ལ། ནི་དང་མཉམ་པའི་འགྲོ་ཡི་རང་བཞིན་འཇམ་པོ་གནས་གྱུར་ཅིག་ལྷ་དང་མི་ཡི་དངོས་སུ་ཞལ་དང་ཡིད་ཀྱིས་སྤྲུལ། ཀུན་བཟང་མཆོད་སྤྲིན་ལ་ན་ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིག་ཨོཾ་ན་མོ་བྷ་ག་བཛྲ་ས་ར་དྷ་མེ་ཏེ་ཏ་ཐཱ་ག་ཏཱ་ཡ་ཧ་ར་ཨ་དི་ས་ཡ་སམ་བུདྡྷ་ཏེ་ཡ་ཏ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེཇ་མ་ཧཱ་བྷེ་ཡ་བཛྲ་མ་ཧཱ་བོ་དྷི་ཙིཏྟ་མ་ཧཱ་བོ་དྷི་མི་འགྲུབ་པ་སམ་ཏྲ་མ་ན་བཛྲ་སྭཱ་ཧཱ་ཀ་མ་ཨ་ཝ་བི་ཤྭ་ནཱ་ནི་བཛྲ་ཡེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་བཛྲ་ཏྲ་མེ་ཏེ་ཏ་ཐཱ་ག་ཏཱ་ཡ་ཧ་ར་ཧ་ཏི་ས་ཡ་སམ་བུདྡྷ་ཡ་ཏེ་ཡ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེཇ་བཛྲ་མ་ཧཱ་བྷེ་ཡ་མ་ཧཱ་བོ་དྷི་ཙིཏྟ་བཛྲ་མ་ཧཱ་བོ་དྷི་ཙིཏྟ་མི་འགྲུབ་པ་སམ་ཏྲ་མ་ན་སྭཱ་ཧཱ་ཀ་མ་ཨ་ཝ། དང་དེ་སོ་སོ་གི་མཆོད་པ་བྱིན་གྱིས་བརླབ་ཡ་དང་ཨ་ནི་གཞུག་ལ་ཁ་འདོན་བྱས་བྱོས་ར་དེ་བདེན་པའི་གི་སྟོབས་བྱོས་ག་ཟེར་ཏེ་ད་ག་འདྲ། སོ་སོ་དེ་ཀུན་སློང་གཙང་མ་ཅིག་ཡོད་པས་ན་ཨ་ནི་དེ་སྒྲུབ་ཐུབ་པ་ཅིག་སྔས་མ་སཱ་ལུ་ལྗང་པའི་མདོ་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱི་ཚིག་དེ་བདེན་པ་ཡིན་ན་ཨ་ནི་ཅོག་ཙེ་སྒང་ལ་འབྲུ་གཏོར་ནས་ཨ་ནི་སང་ཉིན་ཡང་འབྲུ་སྐྱེ་ཡ་ཅིག་ཡོད། སཱ་ལུ་ལྗང་པའི་མདོ་ཟེར་དེ་ནང་བཞིན་སོ་སོ་གི་བདེན་པ་བདེན་སྟོབས་བརྗོད་པ་ངེད་ཀྱི་སྨོན་ལམ་གང་ཡིན་པ་དེ་ཨ་ནི་དཀོན་མཆོག་གསུམ་གྱིས་ཨ་ནི་སྒྲུབ་ཐུབ་པ་ཅིག་བྱེད་རོགས་གནང་ཟེར་གྱི་བདེན་པའི་སྟོབས་བརྗོད་པ་ཟེར་དེ་དཔེ་ནམ་རྒྱུན་སོ་སོ་གི་སྨོན་ལམ་བརྒྱབ་ཚར་དུས་པ་འདི་གཞུག་ལ་སྐྱོར་གྱི་ཡིན་ན་དཔེ་ད་གང་ལྟར་སོ་སོ་གི་སྨོན་ལམ་རྒྱག་ཡ་ཅིག་ཡོད་རེད་བ། དེ་སྒྲུབ་ཡ་ལ་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་གསུང་གི་ཡོད་རེད། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་ཐམས་ཅད་ཀྱི། བྱིན་གྱིས་བརླབས་དང་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི། ཡོད་ཅིང་། ད་ས་གཞི་བྱིན་གྱིས་བརླབས། ཨ་ནི་དེའི་སྒང་ལ་མཆོད་པ་བསྒྲིགས། ཨ་ནི་དཀོན་མཆོག་ལ་བདེན་སྟོབས་བརྗོད་ཚར་བའི་སྒང་ལ། ད་བླ་མ་སེམས་དཔའ་སུམ་བརྩེགས་ཟེར་བསྡད་ཡོད་རེད་ད། སེམས་དཔའ་སུམ་བརྩེགས་ཟེར་དུས་དམ་ཚིག་སེམས་དཔའ་དེ་རྒྱལ་བ་རིན་པོ་ཆེ་བྱས། ཨ་ནི་དེའི་ཐུགས་ཀ་ལ་ཡེ་ཤེས་སེམས་དཔའ་སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་བྱས། ད་ཏིང་ངེ་འཛིན་སེམས་དཔའ་ཟེར་དུས་བ་ལ་སྤྱན་རས་གཟིགས་དེའི་ཐུགས་ཀ་ལ་ཧྲཱིཿ་ཡིག་དཀར་པོ་ཅིག་སྒོམ་དགོས་རེད། སེམས་དམིགས་པ་གཏད་ས་ཏིང་ངེ་འཛིན་སེམས་དཔའ་ཟེར་དུས་སེམས་དམིགས་པ་གཏད་ས་དེ་གཏད་དགོས་ཀྱི་ཡོད་རེད། དེ་ལ་བླ་མ་སེམས་དཔའ་སུམ་བརྩེགས་ས། ཨ་ནི་བླ་མའི་གི་སྤྱི་བོ་ལ་ཨོཾ་དཀར་པོ་བྱས། མགྲིན་པ་ལ་ཨཱཿ་དམར་པོ་བྱས། ཐུགས་ཀ་ལ་ཧཱུྃ་སྔོན་པོ་བྱས། ད་དེ་ཚིག་ཐུང་གི་རེད། ཨ་ནི་ཐུགས་ཀའི་ཧཱུྃ་ལས་ཕར་འོད་ཟེར་འཕྲོས་ནས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་སོ་སོ་གི་བླ་མ་ལ་ཐིམ་འདུས་པ་ལ་བླ་མ་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་ཟེར་ཏེ་ད། ཀུན་འདུས་ནོར་བུའི་ལུགས་ཀྱི་ཨ་ནི་སྒོམ་རྒྱག་སྟངས་བླ་མ་སྒོམ་སྟངས་དེ་ད་སྒོམ་བདེ་ཤོས་ཕན་ཡོན་ཆེ་ཤོས་དེ་འདི་ཆགས་ཀྱི་རེད། ཀུན་འདུས་ནོར་བུའི་ལུགས་ཀྱི་བླ་མ་སྒོམ་ཟེར་ཏེ། བརྒྱ་དགུ་གཅིག་བཅུ་ཟེར་དེ་རེད། འོ་དེ་ཡིན་དུས་བ་ཨ་ནི་དེ་མ་ཚིག་གཞི་བཞག་བྱས་དང་བླ་མ་སེམས་དཔའ་སུམ་བརྩེགས་མདུན་གྱི་ནམ་མཁའ་ལ་སྒོམ་བྱས་ད་མདུན་དཀྱིལ་ལ་རེད་ད། སོ་སོ་གི་དཔྲལ་ཀོག་གི་མཐོ་དམན་ཚད་ཅིག་ལ་ཨ་ནི་སོ་སོ་ཕྱག་འཚལ་བས་ན་སྙོབ་ས་ཅིག་ལ་ཨ་ནི་སྒོམ་དགོས་རེད་གསུངས། བླ་མ་སེམས་དཔའ་སུམ་བརྩེགས་ང་ཚོ་སྐུ་པར་མང་པོ་མཇལ་ཡ་ཡོད་བ། འོ་དེ་རེད་ད། ད་འདི་བསམ་བློ་ངེས་པར་དུ་བཏང་དགོས་རེད། བདེ་ཆེན་ལྷུན་གྲུབ་ཆོས་སྐུའི་མཁའ་དབྱིངས་སུ། སྣ་ཚོགས་ཀུན་བཟང་སྤྲུལ་པའི་འོད་ཟེར་གྱིས། བསྡུས་པའི་འོད་འབར་ནོར་བུའི་སྤྲིན། ཆོས་ཀྱི་དབྱིངས་དང་རྒྱས་པའི་གདན། སྙིང་རྗེའི་གཏེར་ཆེན་འཕགས་མཆོག་འཇིག་རྟེན་དབང་། རྣམ་པ་ངུར་སྨྲིག་འཆང་བའི་གདུགས། རྩ་བའི་བླ་མ་གསུམ་ལྡན་རྡོ་རྗེ་འཛིན། རྗེ་བཙུན་བློ་བཟང་ཏིང་འཛིན་རྒྱ་མཚོ། ཀརྨ་དང་ཟེར། ཕྱག་གཡས་གདུགས་དཀར་མཆོག་སྦྱིན་ཕྱག་རྒྱ་ཡིས། གླེགས་བམ་རལ་གྲིས་མཚན་པའི་པད་དཀར། གཡོན་པ་མཉམ་བཞག་རྩིབས་སྟོང་འཁོར་ལོ་བསྣམས། གུར་གུམ་མདངས་ལྡན་ཆོས་གོས་རྣམས། མཚུངས་མེད་གསེར་མདོག་པཎ་ཞྭ་མཛེས་པ་རྫོགས། ཕུང་ཁམས་སྐྱེ་མཆེད་ཡུལ་དང་ཡུལ། རིགས་ལྔ་ཡབ་ཡུམ་སེམས་དཔའ་སེམས་མ་དང་། ཁྲོ་བོའི་རང་བཞིན་དཀྱིལ་འཁོར་འཁོར་ལོ། རྣམ་ལྔའི་དབུ་རྒྱན་སྤྲས་པས་ཀུན་གྱི་དབུས། ཞབས་གཉིས་མི་ཕྱེད་རྡོ་རྗེའི་སྐྱིལ། གང་འདུལ་འགྲོ་འདུལ་དྲ་བའི་སྤྲིན་ཕུང་གིས། ཐུགས་ཀར་ཡེ་ཤེས་སེམས་དཔའ་སྤྱན་རས་གཟིགས། ཞལ་གཅིག་ཕྱག་དང་གསུམ་ཐལ་མོ་སྦྱར། འོག་མིན་དཀར་པོ་ན། རིན་ཆེན་དང་ཟླ་བའི་ན་བཟའ་མཛེས། རི་དྭགས་པགས་པའི་ནུ་མ་གཡོན། ཟླ་བའི་ལྷ་པད་ཟླ་སྐྱིལ་ཀྲུང་བཞུགས། དེ་ཡི་ཐུགས་ཀར་ཏིང་འཛིན་སེམས་དཔའ་ནི། ཧྲཱིཿ་ཡིག་འོད་ཟེར་ཕྱོགས་བཅུར་འཕྲོ། བླ་མེད་གནས་གསུམ་རྡོ་རྗེ་གསུམ་གྱི། ཐུགས་ཀའི་ཧཱུྃ་ཡིག་ལས་འཕྲོས་འོད་ཟེར་གྱིས། རང་ཅག་མཆོག་གསུམ་མ་ལུས་སྤྱན། ཀུན་འདུས་ངོ་བོར་གྱུར། བླ་མ་སེམས་དཔའ་སུམ་བརྩེགས། ཨ་ནི་སྐྱབས་གནས་ཀུན་འདུས་ནོར་བུའི་ལུགས་སུ་གསལ་བཏབ་པ་དེ་གསལ་བཏབ་ཚར་དུས་བ་ལ་ད་སོ་སོ་བྱེད་དགོས་དེ་ག་རེ་ཟེར་ན། ཕྱག་འཚལ་བ་བྱེད། མཆོད་པ་ཕུལ་བ་བྱེད། ཨ་ནི་སྡིག་པ་བཤགས་པ་བྱེད། རྗེས་སུ་ཡི་རང་བསྒོམ་པ་བྱེད། ཨ་ནི་ཆོས་འཁོར་བསྐོར་བ་བསྐུལ་བ་བྱེད། བླ་མ་ལ་ཆོས་གསུང་རོགས་གནང་། ཨ་ནི་བླ་མ་མྱ་ངན་ལས་མི་འདའ་བའི་ཕྱིར་གསོལ་བ་འདེབས་པ་བྱེད། ཨ་ནི་བསྔོ་བ་བྱེད་པ་ཡན་ལག་བདུན་པ་དེ་རེད་ད། ཚོགས་བསགས་ཡ་དང་སྒྲིབ་པ་སྦྱང་ཡ་དང་བསྔོ་བ་བྱེད། ད་དེ་བྱེད་ཀྱི་ཡོད་དེ་ཚིག་རྐང་རེ་རེ་ག་ལ་རེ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 ་ཡོང་གི་རེད་དེ། ཨ་ནི་སོ་སོ་གི་བསམ་བློ་ཡག་པོ་ཞིག་བཏང་། འོད་ཟེར་ཚོགས་ཚད་མེད་གཟིགས་པས་མཐོང་གྲོལ་ཀུན། ཉིན་མཚན་སྤྲོས་བརྗོད་འགག་མེད་གསུང་། ཚངས་དབྱངས་མཁྱེན་བརྩེ་དཔག་པར་དཀའ་བའི་ཐུགས། གསང་གསུམ་རྒྱན་གྱིས་ཁུར་ཕྱག་འཚལ། བདག་པོ་གསུང་དང་མ་གསུང་མཆོད་པའི་རྫས། དངོས་ལོངས་སྤྱོད་དང་། དུས་གསུམ་བསགས་པའི་རྣམ་དཀར་དགེ་བའི། ཀུན་བཟང་རྒྱ་མཚོ་མི་གནས་འབུལ། མ་རིག་ཐིབས་པོ་སྨག་གིས་ཡིད་ནུབ་པའི། ཁྱེད་རང་མཁའ་རྣམས་འདི་དུས་སུ། ལོག་པར་ཕྱིན་པའི་རྨོངས་པ་ཅི་བྱེད་པ། རྒྱུ་དང་མི་དམིགས་ངང་དུ་བཤགས། དཔལ་ལྡན་བླ་མའི་རྣམ་པར་དག་པ་དང་། དེ་གསུམ་རོ་གཅིག་ཐམས་ཅད་དགེ་བའི་ཕུང་པོ་ལ། སྙིང་ནས་བསམ་པ་དག་པས་རྗེས་ཡི་རང་། ན་ཚོད་རྗེས་བཟུང་བའི། ད་གསུང་བཀའ་གསུང་ལྷ་ཡི་རོལ་མོ་སྒྲ། ཟབ་ཞི་དབྱངས་སུ་འཁྲོལ་བའི་ཡིད་ཀྱི། ཤེས་ཉོན་སྒྲིབ་པའི་གཉིད་ལས་བསླང་དུ་གསོལ། སྲིད་ཞིའི་མུ་མཐའ་བྲལ་བའི་དངོས་ཐོབ། འགྲོ་ཀུན་བདེ་བའི་དབུགས་དབྱུང་མ་ཐོབ་པར། ཞག་གསུམ་ཨེ་ཝཾ་མི་ཤིགས་ཀྱི། གཞོམ་མེད་རྡོ་རྗེའི་ཁྲི་ལ་བརྟན་པར་བཞུགས། ནམ་མཁའ་ལས་ཆད་སྐྱེ་དང་སྐྱེ་འགྱུར། རྗེ་བཙུན་བླ་མའི་དྲི་མེད་རྗེས་གཟིགས་ཀྱི། སྐུ་གསུང་ཆོས་མཆོག་མ་ལུས་ཡོངས། འགྲོ་ཀུན་དོན་དུ་རྫོགས་བྱང་ཐོབ་ཕྱིར་བསྔོ། ད་འདི་ལ་ཡན་ལག་བདུན་པ་ཟེར། ད་མཎྜལ་ཕུལ་དགོས་རེད། བླ་མ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་སོ་སོ་ལ་བསྡུ་བའི་ཆེད་དུ་ཡིན་ན་མཎྜལ་དེ་བླ་མ་དངོས་མཆོག་ལ་ཕར་གཏོར་དགོས་རེད་གསུངས་རེད། མ་ད་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་སོ་སོ་ལ་བསྡུ་བའི་ཆེད་དུ་ཡིན་ན་མཎྜལ་དེ་འདྲའི་ཕུལ་བསྡད་རེད་བ། སོ་སོ་སྙིང་ག་ལ་ཚུར་མཎྜལ་གཏོར་དགོས་རེད་གསུངས་དགོས་རེད། བླ་མ་སྐུ་ཚེ་བརྟན་པའི་གི་ཆེད་དུ་ལ་ཨ་ནི་གཟུངས་སྔགས་བསགས་ཀྱི་ཡོད་ན་མཎྜལ་དེ་མདུན་ལ་ཡ་གསལ་བསྟན་མགྱོགས་ཀྱི་བླ་མ་ལ་ཡ་དེ་འདྲའི་ཡ་འབྲུ་གཏོར་དགོས་རེད་གསུངས་དགོས་རེད། བླ་མ་སྐུ་ཚེ་བརྟན་པའི་ཆེད་དུ་ཡིན་ན། བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་སོ་སོ་ལ་བསྡུ་བའི་ཆེད་དུ་ཡིན་ན་མཎྜལ་དེ་སོ་སོ་ལ་ཚུར་བྱེད་དགོས་རེད་གསུངས་དགོས་རེད། ས་གཞི་བུར་ཤིང་ཆུ་ཤིང་མེ་ཏོག་བཀྲ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་ལ་མཎྜལ་འབུལ་བར་བགྱི། འགྲོ་ཀུན་རྣམ་དག་མཆོད་པར་ཞུ། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། རིན་ཆེན་མཎྜལ་སྐུ་གསུང་མཆོད་པའི་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ། ཐུགས་རྗེའི་དབང་གིས་བཞེས་ནས་བརླབ་ཏུ་གསོལ། ཡི་དམ་གུ་རུ་རཏྣ་མཎྜལ། ཁ་མེ་ཡ་བཏགས་ཡ་མེ། ད་སོ་སོ་གི་ལུས་ངག་ཡིད་གསུམ་ཨ་ནི་ལོངས་སྤྱོད་དང་བཅས་པ་ད་བླ་མ་ལ་ཕུལ་རེད་ད། དངོས་གནས། སོ་སོ་གིས་ད་གང་ཡོད་པ་ཚང་མ་བླ་མ་ལ་ཕུལ་ཡིན་གསུང་དགོས་རེད། ད་བློ་གིས་ཡར་བླངས་བྱས་བསམ་བློ་ཡར་བཏང་བྱས། ད་འདི་ཡིན་དུས་བ་ལ། བླ་མའི་གི་ཐུགས་ཀའི་ད་ཅི་སེམས་དཔའ་སུམ་བརྩེགས་སྒོམ་ཞུ་བ་རེད་བ། དེའི་ཐུགས་ཀའི་ཧྲཱིཿ་ཡིག་དེ་ལས། ཨ་ནི་མར་བདུད་རྩི་སྣ་ལྔ་ཅིག་རྒྱུན་བབས་ནས་ཨ་ནི་སོ་སོ་སྤྱི་བོ་ལས་མར་ཆད་བྱས། ཨ་ནི་སོ་སོ་གི་ལས་ངན་སྡིག་སྒྲིབ་ཐམས་ཅད་ཕར་དག་ནས། སོ་སོ་ལ་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་སོང་བསམ་པ། མཆོག་གི་དངོས་གྲུབ་ཟེར་དུས་སངས་རྒྱས་ཀྱི་གོ་འཕང་ལབ་ཀྱི་ཡོད་རེད། ཐུན་མོང་བའི་དངོས་གྲུབ་ཟེར་དུས་ད་ཚེ་འདི་གི་སྟེང་ལ་དབང་ཐང་ཆེན་པོ་དང་མཐུ་དང་ནུས་པ་ཆེན་པོ་དེ་ལ་ཐུན་མོང་བའི་དངོས་གྲུབ་ཟེར་ལབ་ཀྱི་ཡོད་རེད། མཆོག་དང་ཐུན་མོང་ཟེར་དུས། ཨ་ནི་གཟུངས་སྔགས་བགྲང་དུས་པ་མདུན་ལ་རྒྱལ་བ་རིན་པོ་ཆེ་གསལ་འདེབས་སྟོན་རྒྱུ་དེ་ལས་མ་སོ་སོ་ལ་བདུད་རྩི་བབས་ཀྱིས་སོ་སོའི་ལས་ངན་སྡིག་སྒྲིབ་ཐམས་ཅད་མར་དག་སོང་བསམ་བསམ་ཅིག་བསམ་བློ་བཏང་དགོས་རེད་ད། ད་ལུས་དྭངས་གསལ་འོད་ཀྱི་རང་བཞིན་དུ་གྱུར། ཨ་ནི་ཕྱི་བལྟས་ནང་གསལ་ཟེར་གྱི་ཡོད་རེད། ད་དེ་འདྲའི་བསམ་བློ་བཏང་ཐུབ་ན་འགྲིག་རེད། བཏང་ཐུབ་མ་ཐུབ་ཡིན་ན་ཡང་། ལས་ངན་སྡིག་སྒྲིབ་དག་སོང་བསམ་བསམ་ཅིག་མོས་པ་བྱེད་དགོས་རེད། རྗེ་བཙུན་བླ་མའི་ཐུགས་ཀའི་རི་ཡི་ལས། བདུད་རྩི་འོད་ཟེར་སྣ་ལྔའི་རྒྱུན་བབས། རང་གི་སྤྱི་བོ་ནས་ཞུགས་མགྲིན་རྩ། མཆོག་ཐུན་དངོས་གྲུབ་ཐོབ་པར་གྱུར། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷནྡྷ། ཝཾ་ཁཎྜ་སུ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས། ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷནྡྷ། མ་ཛི་ཤྲཱི་ཝཾ་ཁཎྜ་སུ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ། ཤྲཱི་བཛྲ་སརྦ་ཧཱུྃ། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷནྡྷ་ར་ག་མ་ཛི་ཝཾ་ཁཎྜ་སུ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས། ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷནྡྷ། མ་ཛི་ཤྲཱི་ཝཾ་ཁཎྜ་སུ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས། ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ། མ་ཛི་ཝཾ་ཁཎྜ་སུ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ། ཤྲཱི་བཛྲ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷནྡྷ་ར་ག་མ་ཛི་ཤྲཱི་ཝཾ་ཁཎྜ་སུ་མ་ཎི་ཛྙཱ་ན་དྷ་ར་ས་མུ་དྲ། ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བཛྲ་བྷནྡྷ་ར་ག་མ་ཛི་ཤྲཱི་ཝཾ་ཁཎྜ་སུ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར། ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷནྡྷ། མ་ཛི་ཤྲཱི་ཝཾ་ཁཎྜ་སུ་མ་ཎི་ཛྙཱ་ན། ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷནྡྷ། མ་ཛི་ཤྲཱི་ཝཾ་ཁཎྜ་སུ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ། ཤྲཱི་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷནྡྷ་ར་ག་མ་ཛི་ཝཾ་ཁཎྜ་སུ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར། ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བཛྲ་བྷནྡྷ་ར་ག་མ་ཛི་ཤྲཱི་ཝཾ་ཁཎྜ་སུ་མ་ཎི་ཛྙཱ་ན་དྷ་ར་ས་མུ་དྲ། ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ། མ་ཛི་ཤྲཱི་ཝཾ་ཁཎྜ་སུ་མ་ཎི་ཛྙཱ་ན་ཤཱ་ས་ན་དྷ་ར་ས། ཤྲཱི་བཛྲ་སརྦ་སིདྡྷི་ཧཱུྃ། ཨོཾ་ཨ་གུ་རུ་བཛྲ་བྷནྡྷ་ར་ག་མ་ཛི་ཤྲཱི་ཝཾ་ཁཎྜ། སརྦ་སིདྡྷི་ཧཱུྃ། འཇམ་པའི་རྡོ་རྗེ་ང་ལ་དབང་འབྱོར་ཞིང་། ཀླུ་སྒྲུབ་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེན་རོལ་མཚོ་འཛིན། འཕགས་མཆོག་ཕྱག་ན་པདྨོ་མཆོད་པ་འབུལ། ལྷ་དང་ལྷ་མིན་ཅོད་པན་གྱི། ཞབས་ཀྱི་པདྨོ་ལ་གཏུགས་ཏེ། ཕོངས་པ་ཀུན་ལ་སྒྲོལ་མའི་ཡུམ་ལ་མཆོད་པ་འབུལ། བྱེད་སྟངས། ཐུ་ན་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་བ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ། ཆོས་ཉིད་བདེན་པ་བསྟན་ཀྱང་གྲོལ་བར་འགྱུར་ཟེར་གསུངས་ཡོད། སངས་རྒྱས་བཅོམ་ལྡན་འདས་མདོ་གི་ཁ་ཐུག་ལ། ཐུ་ན་སྡིག་པ་ཆུ་ཡིས་མི་འཁྲུ་ཞིང་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འགྲོ་བ་སེམས་ཅན་གྱི་སྡིག་པ་ཆུས་བཀྲུ་ཡ་ཡོད་མ་རེད་ད། ད་ཕྱི་རོལ་པ་དེ་རྒྱ་གི་ཆུ་མོ་གངྒཱ་ལ་འཛུལ་བྱས་སྡིག་པ་ཆུ་གིས་བཀྲུ་གི་ཡོད་རེད་བ། དེ་བཀྲུ་ཡ་ཡོད་མ་རེད་གསུངས་རེད། ཐུ་ན་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་བ་ཟེར་དུས་བ་ཨ་ནི་སོ་སོ་གི་ཚོར་བ་སྡུག་བསྔལ། ཨ་ནི་བདག་འཛིན་དང་། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལག་པས་ཀྱི་དེ་འདྲའི་ཚུལ་ལེན་འགྲོ་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད་གསུངས་རེད། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་བ། ཨ་ནི་ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ་ཟེར་དུས། ཐ་ན་སངས་རྒྱས་བཅོམ་ལྡན་འདས་སྙིང་རྗེ་ཆེན་པོ་དང་འཕགས་པ་སྤྱན་རས་གཟིགས་ཐུབ་པ་སྙིང་རྗེ་ཆེན་པོ། རྒྱལ་བ་རིན་པོ་ཆེ་སྙིང་རྗེ་ཆེན་པོ། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཇི་མ་ཇི་བཞིན་ཡོད་རེད་འདུག་གས། རྒྱལ་བ་རིན་པོ་ཆེ་གི་ད་ལྟ་ཁ་ཡོད་ལག་ཡོད་ཀྱི་བྱང་ཆུབ་ཀྱི་སེམས་ཐུགས་ལ་ཡོད་རྒྱུ་བྱང་ཆུབ་ཀྱི་སེམས་དེ་དང་། བརྩེ་བ་སྙིང་རྗེ་ཆེན་པོ་དེ་ང་ཚོ་ལ་སྤྲད་ཡ་ཡོད་རེད་པས་ཟེར་ན། ད་དེ་སྤྲད་ཡ་ཡོད་མ་རེད་གསུངས་རེད། དེ་ཡོད་མ་རེད་བ། སངས་རྒྱས་གྲངས་མེད་པ་ཅིག་བྱོན་ནས་སེམས་ཅན་གྱི་སྡུག་བསྔལ་མནར་བསྡད་པ་མ་བཟོད་པ་བྱས། དེ་ཡིན་དུས་བ་དེའི་གི་རྟོགས་པ་དེ་ཨ་ནི་ང་ཚོ་ལ་སྤྲད་ཡ་ཡོད་རེད་ཟེར་སྤྲད་ཡ་ཡོད་མ་རེད་གསུང་གི་རེད། ད་ཡིན་ན་སེམས་ཅན་གྱི་སྡིག་པ་ཆུ་ལ་ནི་བཀྲུ་ཡ་མི་འདུག་ཨ་ནི་སངས་རྒྱས་ཀྱི་ཕྱག་གིས་སེལ་ཡ་ནི་མི་འདུག་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཡོན་ཏན་དེ། བླ་མའི་ཐུགས་རྒྱུད་ཡོན་ཏན་དེ་ང་ཚོ་ལ་སྤྲད་ཡ་ནི་མི་འདུག་ད་ནི་འགྲོ་བའི་སྡུག་བསྔལ་ག་རེ་སེལ་གྱི་ཡིན་པ་ཟེར་གསུངས་རེད་ད། དྲི་བ་སླེབས་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཉིད་བདེན་པ་བསྟན་ཀྱང་གྲོལ་བར་འགྱུར་ཟེར་དུས་བ་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་སྟངས། ཨ་ནི་སྟོང་ཉིད་ཀྱི་སྐོར་དེ་ཉམས་ལེན་བྱེད་སྟངས། འོ་སངས་རྒྱས་ཀྱིས་བསྟན་ཤེས་རྒྱུ་གི་ཉམས་ལེན་བྱེད་སྟངས་ཇི་མ་ཇི་བཞིན་བྱས་ནས་ཉམས་ལེན་བྱས་ནས་ཨ་ནི་སོ་སོ་སྡུག་བསྔལ་ལས་བྲལ་ཐུབ་ཀྱི་རེད་གསུང་གི་ཡོད་རེད། ད་ཆོས་དངོས་གནས་དེ་སོ་སོ་བྱེད་དགོས་པ་དེ་བསྟན་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་ནས་ཁྱོད་ཚོ་ལ་ཐར་པའི་ལམ་བསྟན་ཡོད། ཨ་ནི་ཐར་པ་ཐོབ་དང་མ་ཐོབ་སོ་སོ་གི་ལག་པ་ལ་ཡོད་རེད་གསུངས་རེད་བ། ད་བྱས་ཙང་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་ཟེར་ལབ་རེད་བ། སྤྱིར་བཏང་གི་ཆུ་ཕལ་པ་གིས་སྡིག་པ་ཆུ་ལ་བཀྲུ་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར་ལབ་རེད། ད་ང་ཚོ་མི་གྲོངས་དུས་བ་ལ་སྦྱང་བ་ཟེར་ཅིག་བྱེད་ཡ་ཡོད་རེད། སྦྱང་བ་ཟེར་ཅིག་བྱེད་ཡ་ཡོད་རེད། དེ་སྦྱང་བ་བྱེད་ཡོང་དུས་བ་ལ་དང་པོ་ཁྲུས་གསོལ་ཅིག་བྱེད་དགོས་རེད། ཕར་ཕྱིན་དྲུག་དང་དེ་འདྲས་ཀྱི་སྒོ་ནས་ཡ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕར་ཁྲུས་གསོལ་བྱས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཁྲུས་གསོལ་བྱས་ཚེ་གཟུགས་པོ་བཀྲུས་ཤིང་གཟུགས་པོ་བཀྲུས་པ་གི་ཆུ་དེ་བྱས། དེའི་གི་ཆུ་དེ་ད་དཔེ་རྩ་ཆེན་པོ་ཆགས་རེད། རིན་ཐང་ཆེན་པོ་ཆགས་རེད། བྱིན་རླབས་ཟེར་དེ་ཆགས་རེད། བྱིན་རླབས་ཡེ་ཤེས་ཀྱི་བདུད་རྩི་གི་ཆུ་ཆགས་རེད། འདི་གིས་ཨ་ནི་མི་གྲོངས་རྒྱུ་འདི་ལ་ཕར་དམིགས་པ་བྱས་ཡོང་དུས་བ་ལ་ཨ་ནི་སྡིག་པ་ཆུ་ལ་སྦྱང་བ་བྱས་ཡོང་དུས་བ་ལ་སྡིག་པ་ཆུ་ལ་བཀྲུས་པ་ཆགས་ཀྱི་ཡོད་རེད་ད། འདི་ཡིན་དུས་བ་ད་ལྟ་འདི་ལས་འདུག་བ། རྗེ་བཙུན་བླ་མའི་ཐུགས་ཀའི་ཧྲཱིཿ་ཡིག་ལས། བདུད་རྩི་འོད་ཟེར་སྣ་ལྔའི་རྒྱུན་བབས་པ་ཟེར་ཞིག་འདུག་བ། ད་བདུད་རྩི་འབེབས་སྦྱང་བྱས་པ་ཟེར་ལ་རེད། ཡེ་ཤེས་ཀྱི་བདུད་རྩི་ལྔ་དེ་མར་བླ་མའི་གི་ཐུགས་ཀ་ལས་མར་འཁྲུངས་ནས་སོ་སོ་གི་སྤྱི་བོ་ལས་མར་འཁྲུངས་དགོས་རེད་བ། ཇི་བཞིན་དུ་བ་ཨ་ནི་སོ་སོ་གི་རང་གི་སྤྱི་བོ་ནས་ཞུགས། ཨ་ནི་སྡིག་པ་དང་སྒྲིབ་པ་སྦྱངས་པ། ཨ་ནི་སོ་སོ་གི་རྒྱུད་ཀྱི་བདག་འཛིན་དང་ཉོན་མོངས་པ། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ཨ་ནི་ནད་ན་ཚ་གདོན་གནོད་པ་དེ་དག་ཐམས་ཅད་བླ་མའི་ཡེ་ཤེས་ཀྱི་བདུད་རྩི་གི་ཆུ་གིས་དག་སོང་བསམ་བསམ་ཅིག་བྱས། ཨ་ནི་དེ་ཕར་དག་ཚར་དུས་བ་ལ་སོ་སོ་ལ་ཐོབ་དགོས་ཡ་དེ་ག་རེ་ཡོད་ཟེར་ན། མཆོག་དང་ཐུན་མོང་གི་དངོས་གྲུབ། མཆོག་གི་དངོས་གྲུབ་ཟེར་དུས་བ་ད་སངས་རྒྱས་ཀྱི་གོ་འཕང་དང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཆགས་དགོས། ཐུན་མོང་གི་དངོས་གྲུབ་ཟེར་དུས་བ་ལ། ཨ་ནི་ཚེ་འདི་གི་སྟེང་ལ་ད་ཅིག་དབང་ཐང་ཆེན་པོ་དང་མཐུ་དང་ནུས་པ་ཆེན་པོ། འོ་ད་འདི་འདྲས་ལ་ཐུན་མོང་གི་དངོས་གྲུབ་ཟེར་ལབ། ཐུན་མོང་གི་དངོས་གྲུབ་ཟེར་ལབ་དགོས་རེད། འདི་དཔེར་ན། ཡེ་ཤེས་ཀྱི་བདུད་རྩི་གི་ཆུ་ཅིག་ཡོད་རེད་བ། དེས་ལས་ངན་སྡིག་སྒྲིབ་དག་གི་རེད་ཟེར་ན་དག་གི་རེད་གསུང་གི་རེད། ད་ཅི་དེ་ཇི་ལྟར་ག་རེ་ད་ཅི་གི་དེ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཟེར་ཏེ་དེ་ག་ཟེར་ཆུ་ཕལ་པ་ཅིག་ཡོད་རེད་བ། ད་ང་ཚོ་ཆུ་མར་གཙང་པོ་ནང་རྒྱུག་བསྡད་རྒྱུ་འདྲ་བོ་དང་། ཁྲུས་ཁང་ནང་གི་ཆུ་ཅིག་ཡོད་རེད་བ། དེ་གིས་བཀྲུ་གི་མ་རེད་ཟེར་ལབ་དགོས་རེད་མ་གཏོགས་ལ་སངས་རྒྱས་ཀྱི་ཡེ་ཤེས་ཀྱི་བདུད་རྩི་གི་ཆུ་དེ་གིས་དག་གི་ཡོད་རེད། དཔེར་ན། འདི་ད་ང་ཚོ་ཉམས་མྱོང་གིས་གྲུབ་ཀྱི་རེད་བ་ད། གཟུགས་པོ་ལ་མི་བདེ་བ་འདྲ་བོ་འདྲ་བོ་དང་། གྲིབ་དང་མི་གཙང་བ་དེ་འདྲས་སླེབས་དུས་བ་ལ། བླ་མ་གི་རྩ་ལ་ཨ་ནི་བྱབས་ཁྲུས་བྱེད་ག་ཕེབས་ཀྱི་ཡོད་རེད་བ། ད་ཁོ་གི་སྒྲིབ་པ་འདྲ་བོ་དང་། ལས་ངན། ལས་ནད་འདྲ་བོ་ཅིག་དག་གི་མེད་པས་ན་ཨ་ནི་བྱབས་ཁྲུས་དེ་ཞུ་དགོས་ཡ་ཡོད་མ་རེད། དེ་སྔགས་ཀྱི་ཁྱད་ཆོས་དགོས་རེད། སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་མ་ཐག་དུས་ལ། ལྷ་ཡི་ཁྲུས་གསོལ་བྱས་ཡིན་གསུང་གི་རེད། ཇི་ལྟར་བལྟམས་པ་ཙམ་གྱིས་ནི། ལྷ་རྣམས་ཀྱིས་ནི་ཁྲུས་གསོལ་ལྟར། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་གྱི་ཁམས་ལ་འཁྲུངས་མ་ཐག་པ་ལ། ཨ་ནི་ལྷ་ཡིས་ཨ་ནི་ཁྲུས་གསོལ་བྱས་རེད། ལྷ་ཡི་ཆུ་ནི་དག་པ་ཡིན་ཟེར་དུས། ལྷ་ཡི་ཆུ་དེ་ཨ་ནི་རང་བཞིན་གྱིས་གཙང་བ་ཡིན་པ་དང་དག་པ་དེ་འདྲས་ཡིན་པ་སོང་ཙང་དེ་གིས་ཨ་ནི་ཁྱོད་རང་ཚོ་སེམས་ཅན་ལས་དང་ཉོན་མོངས་པ་དང་ནད་དང་གདོན་གྱིས་ཟིན་བསྡད་མཁན་གྱི་སེམས་ཅན་ལ་ཡང་དེ་གི་ཆུ་དེ་ག་རང་ཕར་ཁྲུས་གསོལ་བྱེད་ཀྱི་ཡིན་ད་གསུང་གི་རེད། འོ་ད་འདི་ངེས་དགོས་རེད། དེ་མིན་ཡང་དེ་སྔགས་ཀྱི་ལུགས་ལ་ཏོག་ཙམ་འདྲ་གི་མ་རེད། ད་མདོ་ལུགས་དང་སྔགས་ལུགས་ཟེར་དེ་ཏོག་ཙམ་དབྱངས་མ་ཕྱེ་བ་ཡིན་ན་རེད་བ། ཨ་ནི་སྔགས་ཀྱི་ཉམས་ལེན་བྱེད་སྟངས་མང་པོ་ཅིག་ལ་ཨ་ནི་སོ་སོ་གི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་བ་ལ་དེ་ཡེ་ཤེས་ཀྱི་བདུད་རྩི་སྣ་ལྔ་ཟེར་དེ་མར་རྒྱུན་བབས་ནས་ད་དེའི་སྐབས་སུ་རྒྱལ་བ་རིན་པོ་ཆེ་གི་མཚན་སྔགས་བསགས་བྱས། རྒྱལ་བ་རིན་པོ་ཆེ་མདུན་ལ་སྒོམ་ཤོག་རེད་བ། ད་རྒྱལ་བ་རིན་པོ་ཆེ་གི་ད་གཙོ་གཙོ་རྒྱལ་བ་རིན་པོ་ཆེ་ཆགས་བསྡད་རེད་དེ། རྒྱལ་བ་རིན་པོ་ཆེ་གི་གསུང་རེད། རྒྱལ་བ་རིན་པོ་ཆེ་དམ་ཚིག་སེམས་དཔའ་ཆགས་བསྡད་རེད་བ། མཚན་སྔགས་བསགས་ནས་ཨ་ནི་གསོལ་འདེབས་སྨོན་ལམ་ཞུས་བྱས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡག་གི་ཆེད་དུ་དང་། ཨ་ནི་སོ་སོ་གི་ལས་ངན་སྡིག་སྒྲིབ་དག་ཡག་གི་ཆེད་དུ་ལ་སྨོན་ལམ་ཡག་པོ་རྒྱག་ཡག་དང་། གཙོ་གཙོ་བླ་མའི་བཀའ་དྲིན་དྲན་ཡག་དེ་ཞེ་པོ་ཅིག་ཡིན་གསུང་གི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ག་འདྲ་ཅིག་ཡིན་དང་མིན་ཟེར་ཅིག་ད་ང་ཚོ་གིས་འགྲེལ་བཤད་རྒྱག་ཐུབ་ཡག་ཡོད་མ་རེད་ལ། རྒྱག་ཤེས་ཡག་དགོས་རེད་ཡོད་མ་རེད་བ། དགུང་ལོ་16། སྐབས་སུ་ལ་ཨ་ནི་བོད་ཀྱི་གནས་སྟངས་སྐྱོ་བོ་ཅིག་གི་སྒང་ནས་དངོས་གནས་རྒྱ་མི་བོད་ཀྱི་ས་ཆ་མཐའ་མཚམས་དང་དུ་བ་མང་པོ་ཅིག་ཡ་མདོ་སྨད་དང་ཁམས་དངུལ་ཆུ་ལ་མང་པོ་ཅིག་ཟ་ཚར་བའི་གནས་སྐབས་ལ་རྒྱལ་བ་རིན་པོ་ཆེ་གི་ཆོས་སྲིད་ཟུང་འབྲེལ་གྱི་གཉིས་ཆ་གི་འགན་འཁྱེར་བྱས། ཨ་ནི་དགུང་ལོ་25་ཡི་ཁ་ཐུག་ལ་པའི་དགེ་བཤེས་དམ་བཅའ་བཞག་དགེ་བཤེས་ལྷ་རམས་ཀྱི་དམ་བཅའ་ལྷ་ལྡན་སྨོན་ལམ་ཆེན་མོ་དམ་བཅའ་བཞག་ད་དེ་ལས་རྒྱ་གར་ལ་ཚུར་ཕེབས་བྱས་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་མ་ཕེབས་པ་ཡིན་ན། འབྲུག་གི་ས་མཚམས་དང་ཨ་རུ་ན་ཅལ་ས་མཚམས་ཀྱི་བོད་པ་ཚང་མ་ཨ་ནི་རྒྱ་གར་གྱིས་བཀག་ཤོག་ལབ་ཀྱི་འདུག་གང་ལྟར་རྒྱ་གར་གྱི་ས་ཐོག་ནང་ཚུར་བཏང་གི་ཡོད་མ་རེད་ལབ་ཀྱི་འདུག་དེ་ང་ཚོ་གི་གདན་ས་ཁག་ལ་གྲྭ་པ་རྒན་པ་མང་པོ་གིས་དེ་བསླབ་བྱ་རྒྱག་གི་རེད། བཀའ་དྲིན་ཆེན་པོ་མ་སྒྲུབ་ཡ་བྱོས་རོགས། ཚུར་ཕེབས་ཚར་དུས་བ་ལ་ད། དངོས་གནས་ངོ་ཤེས་མ་ས་དང་གནམ་མི་ཤེས་ཡོད་མ་རེད། སློབ་གྲྭ་ག་ཚད་བརྒྱབ་ཤོར། རྒན་གསོ་ཁང་བཙུགས་ཤོར། ཨ་ནི་དགོན་པ་གྲྭ་ཚང་ད་གང་ལྟར་རྒྱལ་བ་རིན་པོ་ཆེ་གསར་པ་འཁྱེར་བྱས་སྒོ་སྒེའུ་ཁུང་ག་རེ་བས་ཟེར་ན་ད་ག་ཡོད་མ་རེད་མདོག་གི་ས་ཆ་དེ་གྱད་ཚང་མ་རྒྱ་གར་གྱི་གཞུང་ལག་པ་ལ་ལོན། ཨ་ནི་དེ་བ་ལ་འཆར་གཞི་ཆ་ཚང་བཀོད། སྦྱིན་བདག་ཆ་ཚང་ད་དེ་འདྲས་རེད་བ་ད་དེ། ཆ་ཚང་བྱས་ཤོར་རེད་བ། ད་དེ་ལས་པའི་སྐྱོ་གང་ལས་བྱས་ད་ལྟ་བར་དུ་ལ། ཨ་ནི་ཅིག་ང་ཚོ་མི་ལོ་60་ཙམ་ཅིག་གི་ནང་ལ་རེད་བ། རྒྱ་གར་ཡུལ་མི་དང་བོད་པའི་གི་གཞིས་ཆགས་སུ་ཡག་ག་འདུག་ཡག་དགོས་ཡག་གི་བཀའ་དྲིན་ག་རེ་འདུག་དཔེར་ན། ང་ཚོ་འཛམ་བུ་གླིང་སྒང་ལ་མང་པོ་ཅིག་ལ་འཐོར་བསྡད་ཀྱི་བར་དུ་བོད་པ་ཟེར་དུས་བར་ཅིག་སྤོབས་པ་ཆེན་པོ་འདྲ་བོ་ཅིག་དང་སོ་སོ་གི་ངོ་མ་ས་བསྟན་རྒྱུ་འདྲ་བོ་ཅིག་འགྲོ་ཐུབ་ཡ་ཅིག་ཡོད་རེད་བ། དེའི་སྤོབས་པ། དཔེར་ན་ད་ངས་འདི་དྲན་གྱི་ཡོད་རེད། ད་ཁ་ཅིག་གིས་བུ་མོ་དུ་བ་དུག་ལོག་ཅིག་གོན་བྱས། ཁ་ཅིག་གིས་བུ་དུ་བ་གི་ཞྭ་མོ་དཀར་པོ་གོན་ཅིག་འགྲོ་བ་ཡིན་ན་ནིའུ་ཡོག་རི་ལི་ཊི་སན་དུ་བ་ལ་ཕལ་ཆེར་འགྲོ་ཐུབ་ས་མ་རེད་དྲན་གྱི་ཡོད་རེད་ད། ད་ང་ཚོ་དངོས་གནས་དུག་ལོག་དམར་པོ་དམར་རྐྱང་གོན། ལྷམ་གོག་ལས་བྱས་རྐང་སུལ་ལས་བྱས་དུག་ལོག་དམར་པོ་དམར་རྐྱང་གོན། མགོ་རིལ་རིལ་བྱས་བྱས་ད་དུང་རྟག་པ་སྒྱིད་སྒྱིད་བྱས་འགྲོ་ཐུབ་ཀྱི་ཡོད་རེད་བ། དངོས་གནས་ཁོང་ཚོ་ལ་ང་ཚོ་དུག་ལོག་དེ་དངུལ་རྩ་ཆེ་བ་དང་དེ་ཡོད་རེད་བ། ད་འདི་སྤོབས་པ་དེ་ག་ལས་སླེབས་ཀྱི་འདུག་ལྟ་རེད་བ། སོ་སོ་གི་སྦྱོང་གི་ཡོད་མ་རེད། ད་ཨིན་ཇི་སྐད་ཚིག་ཚིག་ཅིག་ཤེས་ཀྱི་ཡོད་མ་རེད། སྦྱོང་བསྟན་རྒྱུ་གལ་གལ་ཡོད་མ་རེད། ད་དཔེ་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་འདིའི་སྒང་ལ་ཕེབས་བྱས། ཁྱབ་ཆེ་ཐག་ཆོད་བྱས། ད་འདི་གི་སོ་སོ་སླེབས་དང་དངོས་གནས་བྱས་ན། ཁ་ཅིག་གི་དུག་ལོག་ཅིག་འདི་འདྲའི་གཙང་མ་གཙང་རྐྱང་ཅིག་བུ་དང་བུ་མོ་དུ་བ་ཅིག་གོན་བྱས་འགྲོ་བ་ཡིན་ན། དངོས་གནས་མི་ཧང་སང་ས་རེད་བ། ད་ང་ཚོ་གི་དུག་ལོག་འདི་འདྲའི་གོན་བྱས་དམར་པོ་དམར་རྐྱང་ཅིག་དཔེ་དམིགས་བསལ་གྱི་དུག་ལོག་ཅིག་གོན་བྱས། ད་དུང་སོ་སོ་གི་པམ་འདྲ་བོ་ཤོར་གི་མི་འདུག་སྤོབས་པ་འདྲ་བོ་སླེབས་ཀྱི་འདུག་དེ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་དོ། དངོས་གནས་དེ་བསམ་བློ་ཡག་པོ་ཞིག་བཏང་རེད་བ། ད་འདི་འདྲས་ཡིན་དུས་བ་ལ། ང་གསར་པའི་ཁ་ཐུག་ལ་དཔེ་ཁ་ཤས་ཀྱིས་འདི་ལབ་ཀྱི་འདུག་རྒྱལ་བ་རིན་པོ་ཆེ་གིས་ད་ཅིག་ཆོས་དང་འཇིག་རྟེན་གཉིས་ཆ་གི་སྐབས་ལ་བསླབ་བྱ་རྒྱབ་ཤེས་རྒྱུ་འདུག་བ་དྲན་དུས་བ་ལ། དཔེ་གཟུངས་སྔགས་བགྲངས་བསྡད་དུས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་དྲན་ནས་མིག་ཆུ་ཤོར་གྱི་འདུག་ལབ་ཀྱི་འདུག་སེམས་ལ་རྦད་དེ་དཔེ་རང་དབང་མེད་པ་ལ། ད་འདི་འདྲ་གཅིག་གི་སྒང་ལས་ཨ་ནི་བདུད་རྩི་འབེབས་སྦྱང་བྱས་བྱས་རྒྱལ་བ་རིན་པོ་ཆེ་གི་མཚན་སྔགས་བསགས་ཐུབ་སོང་ན་ད་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད། བླ་མ་ལ་དད་པ་ལྡོག་ཏུ་མེད་པ་སྐྱེ་ཡོང་གི་རེད། དེ་མིན་ང་ཚོ་གི་དད་པ་དེ་ཆགས་ཟིན་མི་འདུག་སོ་སོ་དང་མི་ཆ་ཚང་། བླ་མ་མཇལ་བསྡད་པའི་གི་གནས་སྐབས་ལ་དད་པ་ཡོད་བསྡད་ཡོད། བླ་མ་གསུང་ཆོས་ཞུས་བསྡད་པའི་གི་གནས་སྐབས་ལ་དད་པ་ཡོད་བསྡད་ཡོད། ཅི་ཡང་བླ་མ་དང་ལྟ་བ་མ་མཐུན་བསྡད་ཡོད་དང་ད་ག་རེ་ལབ་དགོས་ད། དེ་འདྲ་ཡོད་ད་ཡོད་མ་རེད་དོ། དེ་འདྲའི་སྐད་ཆ་ཅིག་བྱེད་འདོད་པ་ལ་ཨ་འུ་དེ་འདྲ་རང་ད་ཨ་ཡིན་ན་བསམ་བསམ་བྱས་ཡང་ཕལ་ཆེར་ཡང་ཡང་སྐྱོན་བཏགས་པའི་ཉེན་ཁ་འདུག་བ་ང་ཚོ་གི། ད་འདི་དུས་དད་པ་བརྟན་པོ་ཡོད་མ་རེད། ད་སོ་སོའི་རྒྱུད་ལ་ཡིད་ཆེས་100%་མེད་པའི་རྟགས་བསྟན་དགོས། དད་པ་བརྟན་པོ་མེད་པའི་རྟགས་བསྟན་དགོས། ཨ་ནི། སྔགས་ཀྱི་དུས་འཁོར་དབང་ཆེན་དང་དེ་འདྲ་མང་པོ་ཞུས་ཚར་རྒྱུ་ཡིན་པས་ན་ད་དམ་ཉམས་ཟེར་དེ་ཆགས་འགྲོ་གི་རེད། ད་དམ་ཚིག་ཉམས་པ་ཟེར་དེ་ཆགས་འགྲོ། ད་འདི་ལ་དཔེ་ཚེ་འདི་ལ་རྟོགས་པའི་ཡོན་ཏན་སྐྱེ་ཡ་མེད་ཟེར་ལབ་དགོས་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཡིན་གསུང་གི་རེད། འོ་ད་འདི་འདྲས་ཅིག་མི་ཡོང་བ་ལ། སོ་སོ་གི་དཔེ་དད་པ་བརྟན་པོ་བྱས་བྱས་ཨ་ནི། བླ་མའི་གི་བཀའ་དྲིན་དྲན་བྱས་ཨ་ནི་གཟུངས་སྔགས་བསགས་པ་ཡིན་ན་དཔེ་ཕན་ཡོན་ཆེན་པོ་ཡོད་རེད་ཟེར་ཞིང་། འོ་ད་འདི་ལས་མར་འགྲོ་གི་ཡིན་ད་ཡང་། ད་གང་ལྟར་སྔགས་བསགས་དུས་བསམ་བློ་འདི་འདྲས་བཏང་། ཤོག་གྲངས་12་འདི་ལ། ད་འདི་འདྲས་ཀྱི་བསམ་བློ་བཏང་སྔགས་བགྲངས་བསྡད་པའི་གནས་སྐབས་ལ་དེ་ལས་མར་མདོ་སྔགས་ཡོངས་རྫོགས་ཀྱི་ལམ་ལ་བཤར་སྒོམ་བྱེད་ཚུལ་ཟེར་དེ་རེད། མདོ་སྔགས་ཡོངས་རྫོགས་ཀྱི་ལམ་ལ་བཤར་སྒོམ་བྱེད་ཚུལ་དུས་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ནས། ཨ་ནི་མདོ་དང་སྔགས་གཉིས་ཆར་གྱི་ལམ་ཉམས་ལེན་བྱེད་སྟངས་དེ་རེད། ད་དེ་ལས་མར་སོ་སོ་གི་སྨོན་ལམ་ཡག་པོ་ཅིག་རྒྱག་ཡ་རེད། ཨོ། འབྲས་དང་ཡུལ་གྱི་བདེ་བ་མ་ལུས་པ། ཤེས་རྒྱུད་མ་ནོར་ལམ་དུ་འདྲེན། རང་བྱུང་རྒྱལ་གྱི་ཕུང་པོ་ངེས་རྙེད་ནས། བསམ་སྦྱོར་བྱིན་གྱིས་རློབས། ནུབ་ཕྱོགས་བྱོན་པའི་འཁྲུལ་མེད་བདེ་མཆོག་དེ། ཐོབ་ཀྱང་རྣམ་རྟོག་ཆ་མེད་པ། འདི་ན་བྱ་བ་ནམ་ཡང་མི་གཡེལ་བ། དམ་ཆོས་སྤྱོད་པ་ བྱིན་གྱིས་རློབས་སུ་གང་། ངན་འགྲོ་འཇིགས་ལས་སྐྱོབ་པའི་དཔུང་། མཆོག་གསུམ་གཏན་གྱི་སྐྱབས་སུ་ལེགས། དཀར་ནག་ལས་འབྲས་ཇི་སྙེད་བསགས་པ་ཡི། སྡིག་སྤོང་དགེ་སྒྲུབ་ནུས་པ་བྱིན་གྱིས། སྲིན་མོ་ལུས་འདྲའི་ཇི་བཞིན་ལ་དབང་གིས། ཕུན་གཏོང་བའི་ངེས་འབྱུང་བསླབ་གསུམ་ཉམས་ལེན། ཐོག་མེད་དུས་ནས་དྲིན་གྱིས་ལེགས་བསྐྱངས་པའི། སྲིད་ཞིའི་རྒུད་པའི་སྣང་བས་མ་གྱུར་འགྲོ། ང་ཚོའི་སེམས་མཆོག་རབ་བསྐྱེད་དེ། སྤྱོད་པའི་རྒྱ་མཚོར་སློབ་པར་བྱིན་གྱིས་རློབས། རང་དང་མཉམ་བཞག་མེ་ལོང་ངོགས། མཐའ་བྲལ་དུ་ནི་སྟོང་པའི་ངོ་མཚར་འབུམ། གེགས་མེད་ལས་ལ་ཟུང་འབྲེལ་གྱི། རྣལ་འབྱོར་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཚེ་འདིར་འཛིན་པའི་བཤེས་གཉེན་གྱི། དྲིན་ལས་ཇི་བཟང་སྔགས་ཀྱི་སྒོར་ཞུགས་ནས། དངོས་གྲུབ་རྩ་དམ་ཚིག་སྡོམ་པ་རྣམས། ཚུལ་བཞིན་སྲུང་བར་ནུས་པར་བྱིན་གྱིས། གཉིས་མེད་བདེ་སྟོང་ཡེ་ཤེས་ཚུར་སྣང་གིས། ཀུན་བྱེད་ལས་རླུང་རྒྱུ་བ་རབ། སྐུ་ཐུགས་ཟུང་འཇུག་བདེ་ཆེན་ཕྱག་རྒྱ་ཡི། ཚེ་འདིར་བྱིན་གྱིས་རློབས། ད་བླ་མ་སེམས་དཔའ་སུམ་བརྩེགས། དང་པོ་ས་གཞི་བྱིན་གྱིས་བརླབས། དེ་ལ་མཆོད་པ་བསྒྲིགས། བླ་མ་སེམས་དཔའ་སུམ་བརྩེགས་མདུན་གྱི་ནམ་མཁའ་ལ་གསལ་བཏབ། དེ་ལ་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་སྒྲིབ་པ་སྦྱང་བསྔོ་བ་བྱས། དེ་ལ་ཡང་བླ་མའི་སྐུ་གསུང་ཐུགས་ཀྱི་དངོས་གྲུབ་ཞུ་བའི་ཆེད་དུ་མཎྜལ་ཕུལ་ནས། བླ་མ་གི་མཚན་སྔགས་བསགས་རེད། བླ་མ་གི་མཚན་སྔགས་བསགས་ཚར་བའི་གཞུག་ལ། ཨ་ནི། མདོ་སྔགས་ཡོངས་རྫོགས་ཀྱི་ལམ་ལ་སྒོ་བཤེས་གཉེན་བསྟེན་ཚུལ་ནས་ཨ་ནི། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དང་མཚུངས་པའི་ཨ་ནི། སྔགས་ཀྱི་བར་དུ་ལ་ཨ་ནི། སྐུ་ཐུགས་ཟུང་འཇུག་བདེ་ཆེན་ཕྱག་རྒྱ་ཚེ་འདིར་མངོན་དུ་གྱུར་པ་བྱིན་གྱིས་རློབས་ཟེར། སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་གི་ལམ་ཆ་ཚང་བསྟན་ཚར་བའི་གཞུག་ལ་ད། བླ་མ་མདུན་གྱི་ནམ་མཁའ་ལ་ད་འཛིན་སོ་སོ་གི་མདུན། ཕྱག་འཚལ་བའི་ནས་སྙོབ་ས་ཟེར་ཅིག་མདུན་ལ་བླ་མ་སེམས་དཔའ་སུམ་གསལ་བཏབ་དགོས་རེད་ལ་ཡིན་པ། དེའི་གསལ་བཏབ་མགྱོགས་ཀྱི་བླ་མ་སེམས་དཔའ་སུམ་བརྩེགས་དེ། འོད་དཀར་པོ་ཅིག་གི་རང་བཞིན་ལ་ཚུར་བསྒྱུར་བྱས། སོ་སོ་སྤྱི་བོ་ལས་མར་བྱས་ནས་སོ་སོ་གི་སྙིང་ག་ལ་ཐིམ་ནས། སོ་སོ་གི་སེམས་དང་། བླ་མ་འདི་ངོ་བོ་དབྱེར་མེད་གཅིག་ཏུ་ཆགས་སོང་བསམ་བསམ་ཞིག་བླ་མ་རང་སེམས་ལ་ཐིམ་སོང་བསམ་པའི་བསམ་བློ་བཏང་དགོས་རེད། དེ་ལ་བླ་མ་སྙིང་ཞུགས་བྱས་པ་ཟེར། དེ་དཔེ་ཆ་ཁོ་རའི་ནང་ལ་དེ་ཕལ་ཆེར་ཡོད་ཀྱི་རེད་དེ། བླ་མ་སྙིང་ཞུགས་ཟེར་ལབ་འདུག་མཐར་བླ་མ་སྙིང་ཞུགས་དང་འབྲེལ་བའི་ཨ་ནི་ཡིག་དྲུག་བགྲང་དགོས་རེད་ཟེར། བླ་མ་སྙིང་ཞུགས་བྱས་པ་ཟེར། བླ་མ་སྙིང་ཞུགས་བྱས་ན་མ་བྱས་ཁ་བླ་མ་མདུན་ལ་གསལ་བཏབ་རྒྱུ་དེ་འོད་དཀར་པོ་ཅིག་རང་བཞིན་བྱས། ཨ་ནི་སོ་སོ་གི་སེམས་ལ་སྙིང་ག་ལ་ཐིམ་སོང་བསམ་པའི་བསམ་བློ་བཏང་དགོས་རེད། སླར་ཡང་ཟེར་དུས་བ་ལ། རང་སེམས་ལ་ཐིམ་པའི་བླ་མ་དེ་སོ་སོ་གི་སྙིང་ག་ལས། སྙིང་ག་དེ་ལ། ཨ་ནི་གང་ཅིའི་མདུན་ལ་གསལ་བཏབ་ཤེས་རྒྱུ་དེ་ག་ནང་བཞིན་གཅིག་རྒྱལ་བ་རིན་པོ་ཆེ་བྱས། དེ་གི་ཐུགས་ཀ་ལ་སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་པ་དེ་བྱས། ད་བླ་མ་དགུང་ལོ་16་གི་ལོ་ཚད། དགུང་ལོ་ཆུང་ཆུང་སྒོམ་དགོས་རེད་གསུང་གི་རེད། བླ་མ་དགུང་ལོ་ག་ཚོད་ཆུང་བ་བསྒོམས་པ་ཡིན་ན་ཡང་བླ་མ་སྐུ་ཚེ་རྒྱུན་རིང་དུ་བརྟན་ཡག་གི་རྟེན་འབྲེལ་ཡོད་གསུང་གི་རེད། བླ་མ་དགུང་ལོ་མཐོན་པོ་དེ་འདྲས་དང་སྐུ་གཟུགས་མི་མཛེས་པ་དེ་འདྲས་སྒོམ་རྒྱུ་ཡོད་མ་རེད་གསུང་གི་རེད། བླ་མ་ཨ་ནི་སོ་སོ་གི་སྙིང་ག་དེ་ལ་རྒྱལ་བ་རིན་པོ་ཆེ་བྱས། དེའི་ཐུགས་ཀ་དེ་ལ་སྤྱན་རས་གཟིགས་ཕྱག་བཞི་པ་ཅིག་བྱས། དེའི་ཐུགས་ཀ་དེ་ལ་མེ་ཏོག་པདྨ་དཀར་པོ་འདབ་མ་དྲུག་པ་ཅིག་བྱས། ལོ་མ་དྲུག་ཡོད་རྒྱུ་བྱས། དེའི་གི་དཀྱིལ་དེ་ལ་ཧྲཱིཿ་གཞི་དཀར་པོ་དེ་བྱས། འདབ་མ་དྲུག་གི་སྒང་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སྐོར་ར་རྒྱག་དགོས་རེད་གསུང་གི་རེད། ད་ང་ཚོ་མ་ཎི་ལག་སྐོར་དེ་ནས་བསྐོར་དུས་ཕན་ཡོན་ག་རེ་ཡོད་རེད་ཟེར་གྱི་ཡོད་རེད་བ། མང་ང་འདིའི་ཁུངས་གཏུག་དགོས་རེད། མ་ཎི་སྐོར་ར་རྒྱག་ན་ཕན་ཡོན་ཡོད་པའི་རྒྱུ་མཚན་དེ་བླ་མ་སེམས་དཔའ་སུམ་བརྩེགས་སྙིང་ཞུགས་བྱས་ཚར་བའི་གཞུག་ལ་ཐུགས་ཀའི་གི་ཧྲཱིཿ་གཞི་དེ་ལ་མ་ཎི་དྲུག་གིས་བསྐོར་ནས་སྐོར་ར་ནང་སྐོར་རྒྱག་པ་བྱེད། སྐོར་ར་ནང་སྐོར་རྒྱག་པ་ད། རྣལ་འབྱོར་མ་འདྲ་པོ་ན་སྐོར་ར་ཕྱི་སྐོར་རྒྱག་ཡ་ཅིག་ཡོད་རེད། དེ་མ་གཏོགས་ལ་སྔགས་འདི་སྐོར་ར་ནང་སྐོར་རྒྱག་དགོས་ཀྱི་ཡོད་རེད། ད་སྐོར་ར་ནང་སྐོར་རྒྱག་ཡ་དེ་ཨ་ནི་བསམ་བློ་བཏང་དགོས་རེད་གསུང་གི་རེད། མ་ཎི་བགྲང་སྟངས་འདི་ལ་གཉིས་ཡོད་རེད་ད། བྱ་རྒྱུད་ལ། མལ་གནས་ཀྱི་རྣལ་འབྱོར་དང་སྒྲ་གནས་ཀྱི་རྣལ་འབྱོར་ཟེར། མལ་གནས་ཀྱི་རྣལ་འབྱོར་ཟེར་ལབ་དུས་བ་ལ། མ་ཎི་ཧྲཱིཿ་གཞི་གི་མཐའ་ལ་འདབ་མ་དྲུག་གི་སྒང་ལ་ཡི་གེ་དྲུག་གིས་བསྐོར་བསྡད་རྒྱུ་དེ་ལས་མེ་འབར་བསྡད་རྒྱུ་ཅིག་ད་སེམས་དམིགས་པ་གཅིག་ཏུ་གནས་འགྲོ་བ་ད་དེ་ཞི་གནས་འགྲུབ་འགྲོ་གི་རེད། མེ་འབར་ནས་གསང་སྔགས་མལ་གནས་དངོས་གྲུབ་སྟེར་ཟེར། དཔེ་བྱིན་རླབས་ཆེན་པོ་ཡིན་གསུང་གི་རེད། ཡང་མིན་ན། སོ་སོ་གི་མ་ཎི་བགྲང་བསྡད་རྒྱུ་དེ་སོ་སོ་གི་ཨ་མཆོག་གིས་གོ་ཚད་བྱས། ཨ་ནི་ཁམས་གསུམ་འགྲོ་བ་རིགས་དྲུག་གི་གནས་ཐམས་ཅད་ཀྱི་སྒྲ་ཐམས་ཅད་གཟུངས་སྔགས་ཡི་གེ་མ་ཎི་དྲུག་པའི་གི་སྒྲ་ལ་བསམ་བློ་བཏང་དགོས་རེད་ཟེར། ད་འདི་ཧ་གོ་དགོས་རེད་བ། འདི་གཉིས་བསམ་བློ་བཏང་དགོས་རེད། ཨ་ནི་མ་ཎི་འདི་ད་འགྲེལ་བཤད་དེ་རྒྱག་མ་དགོས་བྱས་མ་ཎི་འདི་རེད་ད། ཨོཾ་ཟེར་དེ་མ་དག་པའི་ལུས་ངག་ཡིད་གསུམ་དེ་དག་པའི་གི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ངོ་ལ་འགྱུར་ཡ་རེད་ཟེར་ལ། ད་འགྱུར་ཡག་གི་རྒྱུ་ག་རེ་རེད་ཟེར་ན། མ་ཎི་ཟེར་དེ་གི་བྱང་ཆུབ་ཀྱི་སེམས་དང་པདྨ་ཟེར་དེ་སྟོང་པ་ཉིད་རྟོགས་པའི་གི་ཤེས་རབ། ད་གང་ལྟར། ཧཱུྃ་ཟེར་དུས་བ་ལ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས། སྟོང་ཉིད་ཀྱི་ཉམས་ལེན་དེ་འདྲའི་མེད་པ་མ་ཡིན་པ། སྟོང་ཉིད་ཀྱི་ཉམས་ལེན་བྱས། བྱང་ཆུབ་སེམས་ཀྱི་ཉམས་ལེན་མེད་པ་མ་ཡིན་པ། བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་བློ་གཉིས་ཆ་ཐབས་ཤེས་ཟུང་འབྲེལ་སྒོ་ནས་ཉམས་ལེན་བྱེད་དགོས་རེད་ད་གསུང་གི་རེད་ད། མ་ཎི་ཆོས་ཀྱི་སྙིང་པོ་ཡིན་ཟེར་འདི་རེད་ད། ཁ་རིལ་རིལ་མ་བྱེད་མ་ཎི་བགྲང་། མ་ཎི་ཆོས་ཀྱི་སྙིང་པོ་ཡིན། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པ། ཆོས་ཀྱི་སྙིང་པོ་བྱང་ཆུབ་སེམས། བསྟན་པའི་སྙིང་པོ་སྟོང་པ་ཉིད་ཟེར་གྱི་ཡོད་རེད་བ། ད་འདི་གཉིས་ཆ་མ་ཎི་ན་ཚང་འདུག་རེད། འདི་ཡིན་དུས་བ་ལ་ད་ང་ཚོ་མ་ཎི་དེ་ཕན་ཡོན་ཆེན་པོ་བོད་ཁ་བ་གངས་ཅན་ལྗོངས་ཀྱི་འཕགས་པ་སྤྱན་རས་གཟིགས་དེ་ལྷ་སྐལ་ཡིན་གསུང་གི་རེད། ང་ཚོ་གི་ལྷ་སྐལ་སྐལ་ལ་གནང་བཞིན་རྒྱུ། མ་ཎི་ཡི་གེ་དྲུག་མ་དེ་ང་ཚོ་གི་ཆོས་སྐལ་ཡིན་གསུང་གི་རེད། ད་མ་ཎི་དེ་ནི་བཀླག་མ་དགོས་པ་ཤེས་དགོས་རེད། མ་ཎི་དེ་བཀླག་མ་དགོས་པ་ཤེས་དགོས་རེད། མ་ཎི་ཅིག་བཀླག་མ་དགོས་པ་ཤེས་བསྡད་དགོས་རེད། ཨ་ནི་འདི་ཡིན་ལ་རེད། མ་ཎི་དེ་ང་ཚོ་གི་བཀླག་མ་དགོས་པ་ཤེས་བསྡད་དགོས་རེད་བ། མ་ཎི་བགྲང་ཡོང་དུས་བ་ལ་ང་ཚོ་སྒྲོལ་མ་སྐྱོར་བ་དང་། ཚོགས་བཏང་བ་དང་བར་ཆད་ལམ་སེལ་བཏང་བ་དུ་བ་དང་འདྲ་གི་མ་རེད། སྒྲོལ་མ་སྐྱོར་ཡོང་དུས་ཚེ་འདི་གི་ཞེན་ཆ་ཆེན་པོ་སླེབས་ཀྱི་འདུག་ང་ཚོ་ལ་ཚེ་འདི་གི་ད་ཅིག་སོ་སོ་ལ་བྱ་བ་ལམ་འགྲོ་ཡོང་ཡ་དང་། དེ་འདྲ་སླེབས་ཀྱི་འདུག་བ། ཅིག་ཚོགས་ཅིག་བཏང་ཡོང་དུས་བ་ལ་མི་གྲོངས་རྒྱུ་དེ་ག་ཙམ་ཅིག་ལ་མ་གཏོགས་བསམ་བློ་འཁོར་ཐུབ་ཀྱི་མི་འདུག་མ་ཎི་བགྲང་ཡོང་དུས་བ་ལ་བསམ་པ་ཐག་པ་ནས་གཞན་ལ་ཕན་པའི་གི་བསམ་བློ་ཅིག་སླེབས་ཡོང་གི་རེད་རང་བཞིན་གྱིས། ལམ་རིམ་གྱི་བློ་སྦྱོང་དེ་འདྲའི་ནང་གསུངས་ཡོད་རེད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་དགོས་ཀྱི་ཡོད་ན། སྤྱན་རས་གཟིགས་ལ་གསོལ་བ་འདེབས་ནས་མ་ཎི་མང་ཙམ་བགྲང་དགོས་རེད་གསུང་གི་རེད། མ་ཎི་མང་པོ་ག་ཚད་བགྲངས་པས་ན་ཡང་སོ་སོ་གི་རླུང་ཚ་པོ་ཡོད་ན་རླུང་ཞི་རུ་འགྲོ་ཡ་ད་དེ་མངོན་སུམ་ལ་ཡོད་རེད་གསུང་གི་རེད། གཤིས་ཀ་འཇམ་པོ་ཆགས་ཡ་ཅིག་ཡོད་རེད་བ། གཤིས་རྒྱུད་འཇམ་རུ་འགྲོ་ཡ་དེ་ད་མ་ཎི་གི་ཕན་ཡོན་དམིགས་བསལ་ཡིན་གསུང་གི་རེད། འདི་ཡིན་དུས་བ་ད། བླ་མ་སྙིང་ཞུགས་བྱས་བྱས། ད་སྙིང་ཞུགས་བྱས་ཚར་དུས་བ་ལ་སོ་སོ་གི་ཐུགས་ཀ་དེ་ལ་ཡོད་ལགས་རེད་བ། ད། ཞོགས་ཀས་འདི་བྱས་པ་ན་ཡག་པོ་ཡོད་རེད། ཨ་ནི་སྙིང་ཞུགས་བྱས་ཚར་དུས་བ་ལ། སོ་སོ་གི་དུག་ལོག་གང་གོན་པ་དེ། སྙིང་གའི་གི་བླ་མ་ལ་ན་བཟའ་ཕུལ་གྱི་ཡོད་པའི་མོས་པ་བྱེད་དགོས་རེད། སོ་སོ་གི་ཁ་ལས། ཉི་མའི་གུང་ལ་ཟ་ཡག་དང་འཐུང་ཡག་གང་ཡིན་པ་ག་རེ་བྱས་པ་ཡིན་ན་ཡང་སོ་སོ་གི་སྙིང་གའི་གི་བླ་མ་དེ་ལ་མཆོད་པ་ཕུལ་བའི་གི་མོས་པ་བྱེད་དགོས་རེད་གསུང་གི་རེད། ད། ཟ་ཡག་དང་འཐུང་ཡག་སོ་སོ་བྱས་པ་ཡིན་ན་ཡང་། མཆོད་པ་ཕུལ་བ་དང་ན་བཟའ་ཕུལ་བ་འདི་གིས་ད་སོ་སོ་ལ་ཕན་ཡོན་དཔག་ཏུ་མེད་པ་ཡོད་གསུང་གི་རེད། ཨ་ནི་སྙིང་ཞུགས་བྱས་ཚར་རྒྱུ་བླ་མ་དེ། སོ་སོ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ལ། དཔལ་ལྡན་རྩ་བའི་བླ་མ་རུ་བདག་གི་སྙིང་ག་པདྨའི་སྟེང་བཞུགས་ལ་བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་བྱང་ཆུབ་སྙིང་པོ་བར་དུ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ལ་ཨ་ནི་བཞུགས་རོགས་གནང་གསུང་གི་རེད་ད། ད་དེ་ལ་འདི་གཅིག་པུར་དང་འཕོ་བ་བྱས་པ་ཡིན་ན། ལོངས་སྐུ་གི་འཕོ་བ་ཟེར་དེ་རེད། འཕོ་བ་དེ་ལ་ཆོས་སྐུ་གི་འཕོ་བ་ཟེར་ཅིག་དང་ལོངས་སྐུ་གི་འཕོ་བ་ཟེར་ཅིག་དང་སྤྲུལ་སྐུ་གི་འཕོ་བ་ཟེར་འཕོ་བ་གསུམ་ཡོད་རེད། ད་ཆོས་སྐུ་གི་འཕོ་བ་ཟེར་དེ་སྟོང་པ་ཉིད་མངོན་སུམ་དུ་རྟོགས་ནས། རྟོགས་ཡ་དེ་ལ་ཆོས་སྐུ་གི་འཕོ་བ་ཟེར། ད་དེ་སྟོང་ཉིད་མངོན་སུམ་དུ་རྟོགས་ཚར་སོང་ན་སངས་རྒྱས་གོ་འཕང་ཡར་འགྲོ་ཡ་མ་གཏོགས་མར་ལྷུང་འགྲོ་ཡ་ཡོད་མ་རེད་བ། དེ་ལ་ཆོས་སྐུ་འཕོ། བླ་མ་སྙིང་ཞུགས་བྱེད་ཡ་དང་བླ་མའི་རྣལ་འབྱོར་ཉམས་ལེན་བྱས་ནས་ད་ལྟའི་གི་དེ་ཆ་ཚང་སྒོམ་ཐུབ་སོང་ན་ལོངས་སྐུ་གི་འཕོ་བ་ཟེར། ད་དེ་ལ་སེམས་ཁྲལ་ཡོད་མ་རེད། ད་སྤྲུལ་སྐུ་གི་འཕོ་བ་ཟེར་དེ། བླ་མ་རྩ་ཆེན་པོ་དེ་འདྲས་དང་ད་གང་ལྟར་བླ་མ་དེ་འདྲས་ཉམས་ལེན་ཡག་པོ་ཡོད་དོན་རྒྱུ་དེ་འདྲས་ཨ་ནི་མི་གྲོངས་ས་ལ་གདན་འདྲེན་ཞུས་བྱས་འཕོ་བ་རྒྱག་ཡ་ཅིག་འདུག་བ། དེ་ལ་སྤྲུལ་སྐུ་གི་འཕོ་བ་ཟེར་ལབ་དགོས་རེད། ད་འཕོ་བ་དང་པོ་གཉིས་དེ་ཡག་ཤོས་ཡིན་གསུང་གི་རེད། འཕོ་བ་གསུམ་པ་དེ་སྤྲུལ་སྐུ་གི་འཕོ་བ་ཟེར་དེ་བླ་མ་མཐུ་དང་ནུས་པ་ཡག་པོ་ཡོད་པ། བྱང་ཆུབ་སེམས་ཀྱི་ཉམས་ལེན་ཡོད་པ། ཨ་ནི་མི་གྲོངས་རྒྱུ་དེ་དང་བླ་སློབ་ཀྱི་བར་ལ་དམ་ཚིག་མ་ཤོར་བ། འབྲེལ་བ་ཡག་པོ་ཡོད་དོན་རྒྱུ་གང་ལྟར་འདི་འདྲ་ཅིག་དགོས་རེད་གསུང་གི་རེད། ད་འདི་ཡིན་དུས་བ་ལ་ད། ཤི་འགྲོ་དུས་འཕོ་བ་རག་གི་མ་རེད་བསམ་བསམ་ད་དེ་འདྲའི་གི་སེམས་ཁྲལ་ཡོད་སོང་ན་ད་འདི་གི་བླ་མ་སྙིང་ཞུགས་བྱེད་དགོས་རེད་ད། བླ་མ་སྙིང་ཞུགས་བྱས་ཅིག་འདུག་བ། ད་དེ་ལ། ལོངས་སྐུ་གི་འཕོ་བ་ཟེར། ལོངས་སྐུ་གི་འཕོ་བ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་སངས་རྒྱས་སྐུ་གསུམ་གྱི་ནང་ལས་ད་དེ་འཕོ་བ་དེ་ཡིན་གསུང་གི་རེད། ཨ་ནི་དེ་བྱས་ནས་ཨ་ནི་སོ་སོ་གི་དུས་དང་རྣམ་པ་ཀུན་ཏུ་ལ། སོ་སོ་གི་སྙིང་ག་དེ་ལ་རྒྱལ་བ་རིན་པོ་ཆེ་དང་སྤྱན་རས་གཟིགས་དེའི་ཐུགས་ཀ་ལ། ཡེ་ཤེས་སེམས་དཔའ་ཧྲཱིཿ་ཡིག་དཀར་པོ་ད་དུས་དང་རྣམ་པ་ཀུན་ཏུ་ཡོད་བསམ་བསམ་ཅིག་ད་ང་ལ་སྐྱབས་གནས་འདི་ཡིན་ད་བསམ་བསམ་ངའི་སྲུང་མདུད་འདྲ་བོ་ཅིག་གནང་རོགས་ལབ་ཡ་ཡོད་རེད་བ། ད་ངའི་སྲུང་མ་དེ་འདི་ཡིན་ད་གསུང་གི་རེད། དཔེ་ཆ་འདི་ན་འདི་འདྲ་ཡོད་ད། སྲུང་བའི་མཆོག་གྱུར་རྨད་བྱུང་བྱང་ཆུབ་སེམས་ཟེར། སོ་སོ་སྲུང་མཁན་ཡག་ཤོས་དེ་བྱང་ཆུབ་སེམས་རེད་ལ། ད་བླ་མ་སྙིང་ཞུགས་བྱས་བསྟེན་རྒྱུ་གི་འདི་ལས་ལྷག་ཙམ་ཅིག་སོ་སོ་སྲུང་མཁན་དང་སོ་སོ་ལ་སྐྱབས་མཁན་ཅིག་ཡོད་མ་རེད། ད་འདི་སོ་སོ་གི་ཁ་འདོན་བྱས་བཏང་བ་མ་ཡིན་པ་ཕར་ཚུར་མོ་ཊའི་ནང་འགྲོ་དུས་དང་རི་ལི་ནང་འགྲོ་དུས་ ཨ་ནི་སོ་སོ་གི་སྙིང་ག་དེ་ལ་དེ་འདྲའི་བསམ་བློ་འཁོར་གི་དེ་ལྟ། ཡར་མར་འགྲོ་གི་རེད་བ། ཆུ་ཚོད་1་ཟེར་སྐར་མ་20་30་རིང་ན་འགྲོ་གི་རེད་བ། ཨ་ནི་སྐད་ཆ་བཤད་ནས་འདི་གོ་ཐུབ་རིང་བརྩོན་ཙམ་ཨ་ནི་བསམ་བློ་འདི་འདྲ་ཅིག་བཏང་དང་བསམ་བློ་གཞན་དག་མ་བཏང་པ། རྩེ་གཅིག་ཏུ་བསམ་བློ་འདི་འདྲ་ཅིག་སོ་སོ་ལ་སྒོམ་དུ་ཡོད་བསམ་བསམ་ཅིག་ད་ང་འདི་སྐྱག་གི་རེད་བསམ་བསམ་ཅིག་ང་ཚེ་གསོན་ན་འདྲ་ཤི་ན་འདྲ་ངེད་ཀྱི་སྐྱབས་གནས་མཐར་ཐུག་འདི་ཡིན་བསམ་བསམ་ཅིག་ད་སོ་སོ་གི་ཡིད་ཆེས་རྙེད་པ་ཅིག་སྒོམ་དགོས་གོ། ཨ་ནི་མ་ཎི་ཡག་པོ་ཅིག་དྲངས། ད་བླ་མ་སྙིང་ཞུགས་བྱས་འདིར་ད། ཨོ། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་དགྱེས་བཞིན་བྱོན་ཏེ་རང་གི་ཚངས་བུག་བརྒྱུད། འདབ་བརྒྱད་སྙིང་དབུས་མི་ཤིགས་ཐིག་ལེ། དེ་ཉིད་སླར་ཡང་དཔལ་ལྡན་བླ་མའི་སྐུ། སེམས་དཔའ་གསལ་བ་ཡི། ཐུགས་ཀའི་རིགས་དང་ཡིག་འབྲུ་སྔགས་ཀྱིས་བསྐོར། བསྐོར་ལས་བདུད་རྩིའི་རྒྱུན་བབས་ནས། སྡིག་སྒྲིབ་ཀུན་བྱང་ལུང་རྟོགས་ཡོན་ཏན་རྒྱས། ཟག་བཅས་བྱིན་རླབས་མ་ལུས་པ། སླར་ཡང་འོད་འཕྲོས་སྣོད་བཅུད་ཀུན་ཁྱབ་ནས། སྣང་གྲགས་རིག་གསུམ་འཕགས་ཡི། རྒྱལ་བའི་རྣལ་འབྱོར་མཆོག་ལ་གནས་པར་གྱུར། ཧྲཱིཿ་བགྲང་རྒྱུ་ཡོད་མ་དང་མ་ཎི་ཡི་གེ་དྲུག་མ་ལ་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་ལབ་རྒྱུ་ཡོད་མ་རེད་ལ། དཔེ་ཆ་འདི་འདྲའི་གི་ནང་ལ་འདུག་སྔགས་ནོར་རྒྱུ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ལབ་དགོས་རེད། མ་ཎི་ཡི་གེ་དྲུག་མ་ཟེར་ལབ་དགོས་རེད་མ་གཏོགས་མ་ཎི་ཡི་གེ་བདུན་མ་ཟེར་ལབ་དགོས་མ་རེད། ཧྲཱིཿ་བགྲངས་པས་ན་ཡི་གེ་བདུན་ཆགས་འགྲོ་གི་རེད། མ་ཎི་གི་མཚོན་དོན་དང་འགྲེལ་བཤད་བྱ་སྟངས་ནང་ལ་ཡི་གེ་དྲུག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ཧྲཱིཿ་ཡིག་དེ་ཡེ་ཤེས་སེམས་དཔའ་ཟེར་གསལ་འདེབས་ཤོར་བ། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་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 ཨོཾ། ཨོཾ་མ་ཎི་པདྨེ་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 ཨོཾ།